ཁ་སང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་རྒྱ་གར་བྱང་ཕྱོགས་ཨུ་ཏར་པྲ་དེཤ་མངའ་ཁུལ་གྱི་ཝཱ་ར་ཎ་སི་གྲོང་ཁྱེར་ནང་དུ་གཞི་རྒྱ་ཆེ་བའི་བུད་མེད་ཀྱི་ལྷན་ཚོགས་ཤིག་གི་ཐོག་ལ་མཉམ་ཞུགས་གནང་བ་དང་འབྲེལ། ཁོང་གི་གཞུང་འཛིན་གྱི་ས་ཁུལ་དེའི་ནང་རྒྱ་ལམ་དང་མེ་འཁོར་ལྕགས་ལམ། ཟམ་པ་དང་སྨན་ཁང་སོགས་ཧིན་སྒོར་བྱེ་བ་6300་ལྷག་གི་འཛུགས་སྐྲུན་ལས་གཞི་འདྲ་མིན་དབུ་འབྱེད་གནང་ཡོད་པ་དང་། དེའི་ཁོངས་སུ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་གཡུ་ཐོག་གསོ་རིག་སྨན་ཁང་གི་མཐོ་སློབ་དང་སྨན་ཁང་དེ་ཡང་དབུ་འབྱེད་གནང་འདུག། सोवा रिग्पा सिस्टम को शामिल किया गया है। आयुर्वेद, योग और नेचुरोपैथी, यूनानी, सिद्धा और होम्योपैथी, इसके बाद सोवा रिग्पा आयुष परिवार का छठा सदस्य हो गया है। སྲིད་བློན་མོ་དི་མཆོག་ཁ་སང་ས་ཁུལ་དེར་འབྱོར་མ་ཐག་བུད་མེད་ཀྱི་ལྷན་ཚོགས་འདིའི་ཐོག་ཆེད་ཕེབས་ཀྱིས་དྲ་རྒྱའི་ཐོག་ནས་འཛུགས་སྐྲུན་ལས་གཞི་དེ་དག་དབུ་འབྱེད་གནང་ཡོད་པ་རེད་འདུག། आज परंपरा और आधुनिकता के अद्वितीय संगम के रूप में उभर रहा है, जो तिब्बती और हिमालयी बौद्ध संस्कृति के संरक्षण के साथ-साथ उसे वैश्विक परिप्रेक्ष्य में स्थापित करने का सशक्त माध्यम बन चुका है। ཝཱ་ཎ་བོད་ཀྱི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་ལགས་ཀྱིས་གསུངས་པར་གཞིགས་ན། རྩ་བའི་གཡུ་ཐོག་གསོ་རིག་མཐོ་སློབ་དང་སྨན་ཁང་འདི་སྔ་ལོའི་ཕྱི་ཟླ་8་པའི་ནང་དུ་དབུ་འབྱེད་གནང་རྒྱུ་བྱས་ཀྱང་། འཆར་གཞི་དེ་དུས་འགྱངས་ཕྱིན་ཏེ་མཐར་ཁ་སང་དབུ་འབྱེད་གནང་ཡོད་པ་དང་། ཁོང་སྐུ་ཉིད་ཀྱི་ངོས་ནས་སྲིད་བློན་མཆོག་དངོས་སུ་མཐོ་སློབ་ཏུ་ཕེབས་ནས་དབུ་འབྱེད་གནང་ཐབས་གནང་ཡང་། སྲིད་བློན་མཆོག་གི་མཛད་བྲེལ་རྐྱེན་པས་དེ་ལྟར་བྱུང་མ་ཐུབ་ཀྱང་། གང་ལྟར་ད་རེས་དྲ་རྒྱའི་ཐོག་ནས་དབུ་འབྱེད་གནང་ཡོད་པ་སོགས་གསུངས་སོང་། སྤྱིར་བཏང་དབུ་འབྱེད་འདི་ད་སྤྱི་ཟླ་8་པ་ནས་འཆར་གཞི་ཡོད་རེད། ཅེ་ཨ་ག་སི་ར་སེ་ཀེན་ཨ་ག་སི་ལ། དེ་དུས་དེ་ནས་ས་གནས་ཀྱི་འཛིན་སྐྱོང་གི་དེ་ནས་དེ་དབུ་འབྱེད་བྱེད་ཀྱི་རེད་ཟེར་ནས་ལབ་སོང་། དེ་དུས་ངས་བསམ་སོང་། ད་ཅིག་ཝཱ་ར་ཎ་སི་དེ་ནང་པའི་བསྟི་གནས་སུ་འདྲ་རེད་འདོད་རེད་རེད་བ། ཕྱོགས་གཅིག་ནས་དེ་ནས་ཝཱ་ར་ཎ་སི་དེ་ན་རེན་དར་མོ་དི་གི་ཅིག་གི་འོས་ཤོག་ལངས་ས་དེ་ཆགས་བསྡད་ཡོད་རེད་བ་ཡ། དེ་ནས་ཁོང་ཝཱ་ར་ཎ་སི་ཚར་མང་པོ་ཕེབས་ཡོད་རེད་དེ། སར་ནཱཐ་བརྒྱུད་ནས་ཕེབས་ཡོད་མ་རེད། དེ་ནས་སར་ནཱཐ་ཕེབས་ཐུབ་ན་བསམ་ནས་ཆེད་དུ་གཉེར་ནས་ང་དེ་དུས་དེ་ནས་ཕི་སི་ཀ་ལི་བཅར་དགོས་ཀྱི་ཡོད་རེད་ཟེར་བ། ཨོན་ལའིན་མ་ཡིན་པ་ཟེར་ནས་བྱས་ནས་ང་ཡ་ལྡི་ལི་ལ་འགྲོ་ཡིན་པ། ལྡི་ལི་ལ་འགྲོ་ནས་ང་ཚོ་རིག་འབྱུང་བློན་ཆེན་དང་མཉམ་དུ་ཡང་ཐུག་བྱས། དེ་ནས་ཕི་སི་ཀལ་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་ནས། དེ་དུས་ཧ་ལམ་ཆོག་མཆན་སོགས་འདྲ་གནང་རེད། དེ་ནས་ང་ནས་ད་དངོས་སུ་སྲིད་བློན་དངོས་སུ་སླེབས་ནས་དེ་སྒོ་འབྱེད་བྱེད་ཀྱི་རེད་བསམ་ནས་རེ་བ་བྱས་ནས་བསྡད་ཡིན་པ། ཡིན་ན་ཡང་ད་ལྟའི་ཆ་ལ་ཡང་དེ་འགྱུར་བ་ཅིག་ཐེབས་རེད། ད་གང་ལྟར་ཡང་ད་ལྟ་ཡུན་རིང་པོ་ནས་སྒུག་བསྡད་ཡོད་རེད། ད་གང་ལྟར་ད་ཅིག་དངོས་སུ་ཁོང་ཕེབས་མ་ཐུབ་ན་ཡང་ད་གང་ལྟར་དབུ་འབྱེད་ཅིག་ཆགས་ཀྱི་ཡོད་རེད་བ། དེ་ནི་ད་དགའ་བོ་བྱུང་ཟེར་ནས་ལབ་ན་འགྲིག་གི་ཡོད་རེད་ད། མ་རེད། ལགས་སོ་ཡོད། རྩ་བའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ལོ་1993་ཙམ་ནས་གསོ་བ་རིག་པ་དེ་སློབ་ཁྲིད་གནང་འགོ་བཙུགས་ཡོད་པ་དང་། 1996་ནས་སྨན་སྦྱོར་དང་སྨན་གྱི་ལྡུམ་ར། བརྟག་དཔྱད་སྨན་ཁང་དང་དཔེ་མཛོད་སོགས་འགོ་བཙུགས་ཡོད་པ་དང་། ཕྱི་ལོ་2010་ལོར་རྒྱ་གར་གཞུང་གིས་བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་གྱི་གནའ་བོའི་ཨ་ཡུཤ་རིག་གནས་ཁོངས་སུ་ངོས་འཛིན་གནང་བའི་རྗེས་སུ། ལས་གཞི་དེ་རྒྱ་སྐྱེད་བཏང་འགོ་བཙུགས་པ་དང་། ཕྱི་ལོ་2019་ལོར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་དུ་གསོ་རིག་སྡེ་ཚན་ཞིག་ཆེད་འཛུགས་གནང་ཡོད་པ་དང་འབྲེལ། ད་བར་སྡེ་ཚན་དེ་ནས་སྨན་པ་100་ཙམ་སློབ་མཐར་སོན་ཏེ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྨན་པའི་ཕྱག་ལས་གནང་བཞིན་པ་དང་། སྨན་འདྲ་མིན་200་ཙམ་བཟོ་སྐྲུན་གནང་གི་ཡོད་པ་དང་། ཁ་སང་དབུ་འབྱེད་གནང་བའི་གཡུ་ཐོག་གསོ་རིག་སྨན་ཁང་གི་མཐོ་སློབ་སྨན་ཁང་དུ་ད་ལྟའི་ཆར་ཐོག་བརྩེགས་དྲུག་ཡོད་པའི་ནང་དུ་ནད་པའི་ཉལ་ཁྲི་45་ཙམ་ཡོད་པ་དང་། ཉིན་རེར་ནད་པ་200་ལྷག་ལ་སྨན་བཅོས་ལྟ་སྐྱོང་གནང་གི་ཡོད་འདུག། ད་གསོ་བ་རིག་པ་དེ་ཝཱ་ར་ཎ་སི་ལ་ཕྱི་ལོ་1993་དང་94་གི་ད་སློབ་ལོ་དེའི་ནང་ལ། ཨེ་ཀ་ཌེ་མིག་ཨི་ཡར་དེའི་ནང་ལ་ཨ་ནི་འགོ་འཛུགས་དང་པོ་དེ་དེ་དུས་ཀ་ནས་ཚུགས་རེད། འགོ་བཙུགས་ཡ་དང་པོ་དེ། དེ་ནས་1996་དེ་བ་ནས་ཨ་ནི་སྨན་སྦྱོར་ཁང་རེད། ཨ་ནི་ད་ག་ནང་བཞིན་དུ་སྨན་གྱི་ལྡུམ་ར་རེད། ད་ག་ནང་བཞིན་གྱི་བརྟག་དཔྱད་སྨན་ཁང་རེད། ཨ་ནི་འདི་འདྲའི་གི་ད་ཅིག་དཔེ་མཛོད་རེད། ཡང་འདི་འདྲའི་གི་ད་འགོ་འཛུགས་དེ་ཐོག་མ་འོ་ད་1996་དེ་བ་ཅིག་ནས་འགོ་བཙུགས་རེད། དེ་ནས་འགོ་བཙུགས་བྱས་ནས་ཨ་ནི་ག་ལེ་ག་ལེ་ད་ད་ལྟ་བར་དུ་ཡར་རྒྱས་འགྲོ་འགྲོ་འགྲོ་བྱས། དེ་དུས་ག་ལ་རྒྱ་གར་གཞུང་གི་དངོས་སུ་ངོས་ལེན་མེད་པ་སོང་ཙང་ཞེ་པོ་རྒྱ་ཆེན་པོ་བྱེད་ཐུབ་ཡ་ཡོད་མ་རེད། ད་དེ་འདྲའི་ནང་ནས་ག་ལེ་ག་ལེ་རྒྱ་ཆེར་ཆེར་འགྲོ་བྱས་ནས་ཨ་ནི་2010་ལ་ཨ་ནི་རྒྱ་གར་གཞུང་གི་དངོས་སུ་ཁོ་རང་ད་ངོས་ལེན་བྱས་པའི་རྗེས་ལ་ཨ་ནི་གསོ་བ་རིག་པ་ད་རྒྱ་སྐྱེད་བཏང་ཡ་འཆར་གཞི་དེ་ཆེ་རུ་ཆེ་རུ་འགྲོ་བྱས་ནས་ཨ་ནི་1919་ནས་བྱས་ནས་གསོ་བ་རིག་པའི་སྡེ་ཚན་ད་ གསོ་བ་རིག་པ་ཁོ་རང་ད་ཟུར་དུ་ཁོ་རང་ད་སྡེ་ཚན་ད་ཆེད་དུ་བཙུགས་གནང་བྱས་ནས་ད་ད་ལྟའི་ཆ་ལ་ཨ་ནི་གསོ་བ་རིག་པ་གི་ད་ཅིག་གཡུ་ཐོག་གསོ་བ་རིག་པ་Medical College and Hospital ཟེར་ཡ་དེ་གཡུ་ཐོག་གསོ་རིག་མཐོ་སློབ་དང་སྨན་ཁང་ཟེར་ཡ་དེ་ད་དེ་རིང་ད་འགོ་འཛུགས་ཟིན་བྱས་ནས། ད་དེ་རིང་ཨ་ནི་འདི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་མཛད་འདུག་སེ་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་དངོས་སུ་ཁོ་རང་ད་ཐོན་བསྡད་པ་དེ་100ལྷག་ཙམ་ཅིག་ཐོན་འདུག་ད་100ལྷག་ཙམ་ཅིག་ཕལ་ཆེར་107 8 9ཅིག་འདི་འདྲ་ཅིག་འདི་འདྲ་ཅིག་ཐོན་ཡོད་རེད། ད་འདིའི་ནང་ནས་ད་ཕལ་ཆེར་ཅིག་ད་གསོ་བ་རིག་པ་གི་ད་ལས་ཀ་ད་རྒྱ་གར་ནང་ལ་ཡིན་ན་ཡང་རེད། འབྲུག་གི་ནང་ལ་ཡིན་ན་ཡང་རེད། བལ་ཡུལ་ནང་ལ་ཡིན་ན་ཡང་རེད། ཨ་ནི་ད་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་ན་རེད། དེ་ཚོ་ལ་ཨ་ནི་སྨན་པ་རང་གི་ལས་དོན་དང་ལས་ཀ་བྱེད་བཞིན་པ་འདུག་སེ་རེད་ཤག་ཨ་ནི་ད་ལྟ་ཝ་ར་ཎ་སི་ཆ་བཞག་ན་ཡང་མང་ཆེ་ཞིག་ད་ང་ཚོ་རྒྱ་གར་རང་ནས་ཐོན་པ་གི་ཨ་ནི་ཡོད་རེད། འདི་སོང་ཙང་འདི་ཚོ་དེ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཨ་ནི་ད་ནང་བཞིན་སྒེར་གྱི་སྨན་ཁང་དང་སྒེར་གྱི་དེ་འདྲ་ཅིག་ཉམས་ཞིབ་དང་དེ་འདྲ་བྱེད་བསྡད་མཁན་ཡང་མང་པོ་ཞིག་ཡོད་རེད། སྨན་གྱི་རིགས་ད་ང་ཚོ་དེ་ལ་ད་ལྟ་སྨན་སྦྱོར་ཁང་ཅིག་སྔོན་མ་1996ནས་བྱས་ནས་འདུག་འགོ་བཙུགས་རེད། འགོ་བཙུགས་བྱས་ནས་ཨ་ནི་སྨན་སྦྱོར་ཁང་ཟུར་དུ་བྱས་ནས་འདི་ལ་ཨ་ནི་རྒྱ་གར་གྱི་ཅིག་ད་སྨན་བཟོ་མཁན་ང་ཚོ་སྤྱི་བཏང་MDS་འདི་འདྲ་མི་ཕལ་ཆེར་ད་བཅུ་གྲངས་ཅིག་ཡོད་རེད། འདི་ལ་ལྟ་མཁན་ང་རང་ཚོ་ཨེམ་ཆི་གཉིས་བྱས་འདུག་ཟེར་ནས་ད་ལྟ་སྨན་ཕལ་ཆེར་200མ་ཟིན་ཙམ་ཅིག་སྣ་ཁ་འདྲ་མི་འདྲ་200མ་ཟིན་ཙམ་ཅིག་འདི་འདྲ་བཟོ་གི་ཡོད་རེད། ཝཱ་ཎ་དབུས་བོད་ཀྱི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་དབང་ཕྱུག་རྡོ་རྗེ་ནེ་གི་ལགས་ཀྱིས་མུ་མཐུད་གསུང་ཡས་ལ། བོད་ཀྱི་གསོ་བ་རིག་པ་འདི་བཞིན་སྤྱིར་བཏང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཛད་བཞག་པ་ཡིན་པའི་བྱིན་རླབས་དང་། དེར་བཟོ་སྐྲུན་གནང་བའི་སྨན་རྣམས་རིགས་རྫས་འདྲ་མིན་གྱི་བསྲེ་ལྷད་མེད་པ། དེའི་ཐོག་ལ་བོད་པའི་སྨན་པ་ཚོས་ནད་པར་སྨན་བཅོས་སྐབས་ཕན་སེམས་དང་བརྩེ་དུང་གི་ཀུན་སློང་ཐོག་ནས་སྨན་བཅོས་བྱེད་ཀྱི་ཡོད་པ་བཅས་ལ་གཞིགས་ཏེ་མི་མང་པོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུངས་སོང་། གཅིག་བྱས་ན་ང་རང་ཚོ་གི་བོད་པའི་སྨན་པ་དེ་ཚོ་རེད་བ། ཀུན་སློང་དཔེ་མི་སྲིད་རྣམ་དག་ཕན་སེམས་བརྩེ་དུང་ཡོད་པ། ནད་པ་དེ་ཚོ་དང་མཉམ་དུ་འབྲེལ་བ་གནང་དུས་ཡིན་ནའི་དཔེ་མི་སྲིད་རེད་བ། གཅིག་ད་འདི་གི་ཧིག་ཀུ་ཀུ་འོ་རེད་སོ་འདྲ་ང་དྲན་བསྡད་ཀྱི་ཡོད་རེད་བ། ནད་པ་ལ། དེ་ནས་གཉིས་པ་ཏན་ཏན་གྱི་ད་ལྟའི་ཆ་ལ་ང་ཚོ་གི་སྨན་དེ་ཚོ་ཡིན་ནའི་རེད་བ། ཨོར་ག་ནིག་རེད་དེ་ཡོད་རེད་རེད་བ། དེ་ལ་དེ་ནས་གཅིག་གི་བསྲེ་ལྷད་སོ་འདྲ་མ་བྱུང་བ་དཔེ་ནི་གཙང་མ་གཙང་རྐྱང་སོ་འདྲ་ཡོད་དེ་དུས་ཙམ་པ་དེ་གི་ཕན་རླབས་ཞེ་པོ་ཅིག་འབྱུང་གི་ཡོད་ས་རེད། རེད་བ། དེ་མི་དེ་ཚོ་ང་ལ་ཕོན་དེ་ཚོ་ཡང་སླེབས་ཀྱི་འདུག་དེ་ནི་ཀེན་སར་ན་མཁན་སོ་འདྲ་དང་ན་ཚ་ཐུན་མོང་དེ་ཚོ་ཡོང་མཁན་དེ་ཚོ་ད་ཨེ་ལོ་པེ་ཐིག་གི་ཕྱོགས་ནས་ཐབས་ཤེས་མང་པོ་ཅིག་གཏོང་ནས་ཅིག་ལག་མ་ཁེལ་དུས་ཙམ་པ་དེ་ནི་བོད་པའི་གསོ་བ་རིག་པ་ནང་ལ་ཅིག་ཡོད་རེད་ཟེར་ནས་གོ་སོང་། ག་འདྲ་རེད་ཟེར་ནས་འདྲི་མཁན་བཙལ་མཁན་མང་པོ་ཅིག་འདུག་ད་དེ་ནི་དེ་ཚོ་ལ་དེ་ནི་ཅིག་ལབ་དགོས། དེ་ལབ་ནས་ཁ་ཤས་དེ་ཅིག་སླེབས་ཡང་ཡོད་རེད། དེ་མ་ཡིན་པ་ང་རྡ་རམ་ཤ་ལ་འགྲོ་དགོས་རེད་སོ་འདྲ་ལྡི་ལི་ལ་ཡང་ནི་ཟབ་མོ་འདི་ཡིན་དང་དེ་ཚོ་ཡོད་རེད་ཟེར་ནས་ལབ་དགོས་ཡོད་རེད། དེ་ནི་དེའི་འགྲོ་ནས་མི་མང་པོ་ཅིག་ཕན་ཐོགས་སོང་ཟེར་ནས་ལབ་མཁན་དེ་འདྲ་ཅིག་འདུག་རེད་བ། དེ་ཡིན་དུས་ཏན་ཏན་ཡིན་གྱི་རེད་དྲན་གྱི་འདུག་ང་ཚོ་གསོ་བ་རིག་པ་དེ་སྤྱིར་བཏང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཛད་བཞག་གི་རེད་དེ་རེད། ང་ཚོ་གི་གསོ་བ་རིག་པའི་སྨན་དེ་ཚོ་སྦྱང་དུས་ཡིན་ན་ཡང་ང་ཚོ་མཚམས་བསྙེན་སྒྲུབ་ཡིན་ན་ཡང་བྱེད་དགོས་པ་རེད་བ། ཀུན་སློང་ཡིན་ན་རྣམ་དག་ཅིག་འཁྱེར་ནས་སྨན་བཅོས་གནང་ཡོང་དུས་ཙམ་པ་མི་ལ་ཕན་ཐོགས་ཞེ་པོ་ཅིག་ད་ཡོང་ད་ཡོང་དགོས་ས་རེད་དྲན་གྱི་འདུག་གཞན་དང་མི་འདྲ་བ་ངས་བསམ་ན་ལ་རེད་ལ། ལགས་སོ། ཐུགས་རྗེ་གནང་གི་ལགས། སྤྱིར་བཏང་ང་རང་ཚོ་གི་མཐོ་རིམ་སློབ་གྲྭ་ནང་ལ་གསོ་བ་རིག་པ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡོད་དུས་1995་96ལ་ལོ་ལ་ཡིན་ས་རེད་བ། ད་ང་ཚོ་སྨན་བླ་བློ་བཟང་བསྟན་འཛིན་མཆོག་དེ་ཕེབས་ཡོད་རེད། དེ་ནས་འགོ་བཙུགས་པ་ནང་བཞིན་ཆགས་རེད། དེ་ནས་འདི་རིམ་པས་དེ་ནས་སྤྱིར་བཏང་ད་འདི་རྒྱ་གར་གཞུང་གི་ངོས་ལེན་གྱི་ཆེད་དུ་འབད་རྩོལ་ད་ག་ལ་གང་འཚམ་གནང་ཡོད་རེད། དེ་མཐའ་མའི་མཐའ་སྡོམ་འདི་2010ལོ་ལ་དེ་ནས་པར་ལི་མེན་གྱི་དེ་གསོ་བ་རིག་པ་འདི་ལ་ཡང་ག་རེ་ངོས་ལེན་ཡོད་པ་ནང་བཞིན་བྱུང་ཡོད་རེད། དེ་ནས་དེའི་གི་རྗེས་ལ་CCIMགི་འོག་ལ་ཕལ་ཆེར་ལོ་17ཙམ་དེ་འདྲ་ཅིག་རེད། དེའི་གི་རྗེས་ལ་ལོ་2019ལོ་ན་NCISMགི་འོག་ལ་འགྲོ་ནས་ད་ང་ཚོ་དེ་གསོ་བ་རིག་པ་གི་ཅིག་ག་རེ་ཟེར་དགོས་རེད། སློབ་ཚན་དང་འདི་ཚོ་དེ་འདྲ་འགྲོ་བསྡད་ཡོད་རེད་བ། ད་ལྟའི་ཆ་ལ་དེ་ནས་གཡུ་ཐོག་གསོ་བ་རིག་པ། དེ་ནས་སྨན་ཁང་དང་ག་རེ་ཟེར་དགོས་རེད། ད་མཐོ་སློབ་འདི་དེ་རིང་དགོང་དག་ད་ཆུ་ཚོད་5པ་ཙམ་ཡིན་ས་ཡོད། དེ་ནས་སྲིད་བློན་ནཱ་རེན་དར་མོ་དི་གིས་དེ་ནས་དབུ་འབྱེད་བྱེད་དགོས་པ་རེད་རེད་བ། ད་ སྤྱིར་བཏང་འདི་འགོ་བཙུགས་ཡ་འདི་ད་དགེ་བཤེས་ངག་དབང་བསམ་གཏན་ལགས་ཡོད་པའི་སྐབས་སུ་2019ནས་འགོ་བཙུགས་ཡོད་རེད། ཡིན་ན་ཡང་པཱ་ལགས་ལ་དེ་ནས་ཅིག་ང་ཚོ་གི་ཀོ་བིད་ནད་ཡམས་བྱུང་ནས་ཏོག་ཙམ་ཕྱི་འགྱངས་བཟོ་འདྲ་ཡང་ཆགས་ནས། མདོར་ན་ད་ལྟའི་ཆ་ལ་ཧ་ལམ་གྲུབ་པ་ནང་བཞིན་རེད། གསོ་བ་རིག་པ་དེ་ཕལ་ཆེར་ས་འོག་ཐོག་བརྩེགས་གཉིས་ཙམ་བྱས། འདི་གི་གོང་ལ་ས་འོག་འདི་གི་གོང་ལ་དེ་བཞི། དེ་ནས་ཐོག་བརྩེགས་དྲུག་བྱས་པ། དེ་ནས་འདི་ལ་ནད་པ་ཉལ་ཁྲི་45ཙམ་ཡོད་པ་ཅིག་དེ་འདྲ་ཅིག་རེད། འདི་ལ་རྒྱ་གར་གཞུང་གི་འགྲོ་སོང་དང་པོའི་རྩིས་བྱས་པ་ཡིན་ན་ཐོག་བརྩེགས་དགུ་གི་དང་། དེ་ནས་འདི་ལ་འགྲོ་སོང་འདི་ལ་ཕལ་ཆེར་ཀོ་རོར་90གནང་ཡག་གི་འཆར་གཞི་ནང་བཞིན་རེད་བསྡད་ཡོད་རེད། ད་ལྟའི་ཆ་ལ་དེ་ནས་རིམ་པ་དང་པོ་དེ་དེ་ནས་ཐོག་བརྩེགས་དྲུག་འདི་ལ་དེ་ནས་འགྲོ་སོང་ཀོ་རོར་65ཙམ་དེ་འདྲ་ཅིག་འགྲོ་བའི་ཐོག་ནས་ད་ལྟ་གྲུབ་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ལྟའི་ཆ་ལ་རྒྱ་གར་གཞུང་འདི་སྤྱིར་བཏང་རྒྱ་གར་གྱི་གནའ་དུས་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བཟོ་འདྲ་དེ་ཡག་པོ་སྤྲད་བསྡད་ཀྱི་ཡོད་པ་ནང་བཞིན་མཐོང་གི་འདུག་འདི་ཡིན་དུས་ཙམ་པ་ང་ཚོ་གི་ཅིག་སྤྱི་ཡོངས་སྤྱིར་བཏང་མཐོ་རིམ་སློབ་གྲྭ་ལ་ཡིན་ན་རེད། དེ་མིན་དེ་ནི་གསོ་བ་རིག་པ་དེ་ཚོ་ལ་འགྲོ་སོང་དེ་ཚོ་དེ་ནི་ཅིག་གཞུང་ལ་ག་རེ་ཞུས་ན་ཡང་དེ་ནི་ཅིག་ཕངས་པ་མེད་པའི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད་གོ་རག་གི་འདུག་བཟོ་འདྲ་ངས་ཅིག་ལབ་ཡ་དེ་ཡིན་རེད་བ། ད་དེ་ནི་དམིགས་བསལ་གྱི་དེ་ནི་ཅིག་ཞུ་ཡ་དེ་ལ་སྤྱིར་བཏང་རེད། ད་གསོ་བ་རིག་པ་དེ་རྒྱ་གར་གྱི་ཨ་ཡུར་ཝེ་ད་ཚེ་རིག་པ་གི་ཅིག་ག་རེ་ཟེར་དགོས་རེད་གོ། ཕྱོགས་གཅིག་ནང་བཞིན་ཆགས་བསྡད་ཡོད་རེད། འདིའི་ནང་ལ་དེ་ནི་བོད་ལ་དེ་ནི་ག་རེ་ཟེར་ས་གི་ཁོར་ཡུག་དང་བསྟུན་པའི་ཐོག་ནས་ཡང་མང་པོ་ཅིག་ཡར་རྒྱས་ཞེ་པོ་ཅིག་ནང་བཞིན་འགྲོ་བསྡད་ཡོད་རེད། ཕྱིན་ཡོད་རེད་རོ། དེ་ཡིན་དུས་ད་ལྟའི་ནད་པ་འདི་ཚོ་བརྒྱུད་ནས་ཡང་ང་ཚོ་གོ་གི་འདུག་བ། སྤྱིར་བཏང་དེ་ལ་ཨ་ཡུར་ཝེ་ད་གི་སན་སྐྲིཏ་ཡུ་ནི་ཝར་སི་ཊི་རེད། BHU དེ་ཚོ་ལ་ཡོད་རེད། དེ་ཡིན་ན་དེ་ཚོ་ལ་དེ་ནི་མ་འདྲ་མཁན་དེ་ཚོ་ཡང་དེ་ལ་ཡོང་ནས་འདྲ་ཡ་ཡོད་པ་བཟོ་འདྲ་དེ་མང་པོ་གིས་འདི་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ནི་ང་ཚོ་གི་གསོ་བ་རིག་པ་འདི་གནའ་དུས་ཀྱི་དེ་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོད་པ་ནང་བཞིན་གྱི་གནས་སྟངས་དེ་ང་དེ་འདྲ་མཐོང་བསྡད་ཀྱི་ཡོད་རོ། ད་ལྟའི་ཆ་ལ་གལ་ཆེ་ཤོས་དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་མཐོ་རིམ་སློབ་གྲྭ་དེ་ཝཱ་ར་ཎ་སི་བཙུགས་དགོས་ཡ་གི་རྒྱུ་མཚན་འདི་ཝཱ་ར་ཎ་སི་དེ་ཆོས་དང་རིག་གཞུང་གི་བསྟི་གནས་ནང་བཞིན་རེད་དེ་རེད་གཅིག་རེད་རོ། ད་དེ་ལ་ཆོས་ལུགས་ཡོངས་སུ་རྫོགས་པ་དེ་འདྲ་ཡོད་དེ་བ། དེ་ནས་འཛམ་གླིང་ནང་ལ་ཕལ་ཆེར་ཅིག་གྲོང་ཁྱེར་གྱི་ནང་ལ་དེ་ནི་རྙིང་ཤོས་གྲོང་ཁྱེར་བཟོ་འདྲ་ཆགས་བསྡད་ཡོད་རེད།